མུ་ཏིག་འཁྲི་ཤིང་། སྔོན་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་གྲོང་ཁྱེར་སེར་སྐྱའི་ནའི་གྲོ་དྷའི་ནགས་ཚལ་དུ། རྒྱལ་པོ་ཟས་གཙང་འཁོར་དང་བཅས་པ་དང་། སྐྱེ་དགུའི་བདག་མོ་ཤཱཀྱའི་རྗེས་འབྲང་དང་བཅས་པ། འཁོར་སྟོང་ཕྲག་མང་པོ་ལ་ཆོས་གསུངས་པ་བཞིན། བསོད་ནམས་ལྡན་པའི་སྐྱེ་བོ་རྣམས་ཀྱིས་ཆོས་ཀྱི་བདུད་རྩི་ལོངས་སུ་སྤྱོད་ཀྱི་ཡོད། དེ་ནས་རྒྱལ་རིགས་སུ་སྐྱེས་པ་མིང་ཆེན་ཞེས་པས་ཆོས་ཞུས་ཏེ་ཁྱིམ་དུ་འབྱོར་བ་དང་། རང་གི་ཁྱིམ་ཐབ་ཟླ་འོད་མ་ལ་ཆོས་ཞུ་བར་བསྐུལ་བས། ཟླ་འོད་མས། ང་ཚོ་བུད་མེད་རྣམས་སྨད་པའི་ཡུལ་ཡིན་པས་ཆོས་མི་ཐོབ་ཟེར་བར། མིང་ཆེན་གྱིས། བཅོམ་ལྡན་འདས་འགྲོ་བའི་བླ་མ། སྙིང་རྗེའི་གཟིགས་པ་ཉི་མའི་འོད་དང་། ནམ་མཁའི་ཆར་དང་འདྲ་བར། ཀུན་ལ་སྙོམས་པའི་ཆོས་ཐོབ་པར་ངེས། ཞེས་བརྗོད་པས་མོ་ཡང་ཤིན་ཏུ་དགའ། དེ་ནས་ཕྱི་དྲོའི་དུས་སུ་སྐྱེ་དགུའི་བདག་མོ་དང་། ཤཱཀྱའི་བུ་མོའི་ཚོགས་དང་བཅས་པ་ཆོས་ཞུ་བར་སོང་བ་ན། མངོན་པར་བརྗིད་ཅིང་ཞི་ཞིང་དུལ་བ། ཐུགས་རྗེའི་བདག་ཉིད་སྟོན་པ་ཤཱཀྱ་ཐུབ་པ་ཉིད་ཐག་རིང་ནས་མཇལ་བ་དང་ཕྱག་འཚལ་བའི་སྐབས། ཟླ་འོད་མ་རིན་ཆེན་རྒྱན་གྱིས་བརྒྱན་པ་ཉན་ཐོས་ཀུན་དགའ་བོས་མཐོང་། དེ་ནས་ཀུན་དགའ་བོས། མ་མ། ཁྱོད་ཀྱི་ཆ་ལུགས་འདི་དྲེགས་པའི་ང་རྒྱལ་གྱིས་ཁེངས་ཤིང་། ཞི་དུལ་དང་བྲལ་བའི་རྒྱན་ཆ་འདི་དག་ནི། ཐུབ་པ་ཆེན་པོས་དཀའ་ཐུབ་གནང་སའི་ནགས་ཚལ་དུ་མི་འོས་སོ། ཞེས་སྨྲས་པར། ཟླ་འོད་མ་ངོ་སྐྱེངས་ཤིང་། རྒྱན་ཆ་རྣམས་བཀྲོལ་ནས་ཁྱིམ་དུ་བསྐུར་ཏོ། འོན་ཀྱང་། བཅོམ་ལྡན་འདས་ཀྱིས་དེར་ཚོགས་པའི་སྐྱེ་བོ་རྣམས་ལ། འདུས་བྱས་ཐམས་ཅད་མི་རྟག་པའི་ཆོས་གསུངས་པའི་ཚེ། ཤཱཀྱའི་བུ་མོ་གཞོན་ནུ་མ་མཛེས་མ་ཞིག་ལང་ཚོ་དར་ཅིང་། གཟུགས་བྱད་དང་རྒྱན་ཆ་སོགས་བཟང་བའི་ང་རྒྱལ་གྱིས། རང་གི་སྐེ་ཡི་མུ་ཏིག་གི་ཕྲེང་བ་ནུ་མའི་ཐད་དུ་འཕྱང་བ་ལ་ལྟ་ཞིང་། ཆོས་མི་ཉན་པར་སེམས་གཡེང་བར་བྱེད། དེ་མིང་ཆེན་གྱི་ཆུང་མ་ཟླ་འོད་མས་མཐོང་བས། ངའི་དོ་ཤལ་དེ་མོའི་རྒྱན་ཆ་དེ་ལས་ཞེ་དྲག་ལེགས་པས། དེ་མཐོང་ན་མོའི་ཁེངས་པ་མེད་པར་འགྱུར་སྲིད་སྙམ་ནས། རང་གི་གཡོག་མོ་རོ་ཧི་ཏ་ལ། ཁྱོད་སོང་ལ། ཁྱིམ་ནས་ངའི་དོ་ཤལ་མགྱོགས་པར་ཁྱེར་ཤོག་ཅེས་བཀའ་བཏང་། གཡོག་མོ་དེ་ཆོས་ཉན་འཕྲོ་ལ་འགྲོ་དགོས་པས། རང་དབང་མེད་པ་གཡོག་གི་ལུས་ཅན་ང་འདྲ་བ་ཅི་མ་རུང་སེམས་བཞིན་དུ་སོང་། དེའི་ཚེ། བཅོམ་ལྡན་འདས་ཀྱིས་མོའི་བསམ་པ་མཁྱེན་ཏེ། སྙིང་རྗེ་དྲག་པོ་འཁྲུངས་ཀྱང་། མོའི་ཚེ་ཚད་རྫོགས་པར་གཟིགས་ནས། འདི་འཁོར་བ་ལས་འདོན་པར་བྱའོ་སྙམ་དུ་དགོངས་སོ། དེ་ནས་གཡོག་མོ་དེ་མགྱོགས་པར་འགྲོ་བའི་ལམ་དུ། བེའུ་ལ་ཆགས་པའི་བ་ཞིག་གིས་བརྡུངས་ཏེ་འཆི་གྲབས་ཡོད་པའི་སྐབས། བཅོམ་ལྡན་འདས་ཀྱིས་ཆོས་གསུངས་པའི་དོན་དྲན་ཞིང་། འཁོར་བར་སེམས་ཅན་རྣམས་ལས་ཀྱི་དབང་གིས། སྐྱེ་རྒ་ན་འཆིའི་སྡུག་བསྔལ་སྣ་ཚོགས་མྱང་དགོས་པ་དེ་དག་ལག་པས་རི་མོ་ཕྱིས་པ་ལྟར་བསུབ་ཏུ་མེད་པ་སོགས། ཆོས་ཀྱི་དོན་ཡིད་ལ་དྲན་བཞིན་དུ་ཚེ་ལས་འདས་སོ། དེའི་དབང་གིས་སིང་ག་ལའི་གླིང་དུ། དྭངས་པའི་མཚོ་ལ་ཟླ་རིས་གསལ་བ་བཞིན། རྒྱལ་པོའི་བཙུན་མོའི་མངལ་དུ་ཞུགས་ཤིང་། ཟླ་དགུ་ངོ་10་རྫོགས་ནས་སྐྱེས་པའི་དུས་སུ། ནམ་མཁའ་ནས་མུ་ཏིག་གི་ཆར་བབས་པས། མིང་ཡང་མུ་ཏིག་འཁྲི་ཤིང་ཞེས་བཏགས་ཤིང་། ནར་སོན་པ་ན། བློ་སྣ་ཆོས་ལ་ཕྱོགས་ཤིང་། གཟུགས་ལྟ་ན་སྡུག་པ་སོགས་ཡོན་ཏན་ཕུན་སུམ་ཚོགས་པ་ཞིག་བྱུང་། དུས་ནམ་ཞིག་གི་ཚེ། མཉན་ཡོད་ཀྱི་ཚོང་པ་རྒྱ་མཚོར་གཟིངས་བཏང་ནས་སིང་ག་ལར་སླེབས་པ་འགས། ཐོ་རངས་ལ་གཉིད་སད་ནས་དགའ་བའི་སེམས་ཀྱིས། བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་ཀྱི་སྒྲ་དབྱངས་གླུ་རུ་བླངས་པ་དེ་དག་སྲས་མོ་མུ་ཏིག་འཁྲི་ཤིང་གིས་ཐོས་ནས། ཚོང་པ་རྣམས་ལ་གླུ་དེ་ཅི་ཡིན་སྐོར་དྲིས། ཚོང་པ་དེ་དག་གིས། སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་ལ་ཐུགས་བརྩེ་བས་གསུངས་པ་ཡིན། ཞེས་པ་ལ་སོགས་པ་སངས་རྒྱས་ཀྱི་ལོ་རྒྱུས་ཞིབ་ཏུ་བཤད་པའི་ཚེ། སངས་རྒྱས་ཀྱི་མཚན་ཐོས་པ་ཙམ་གྱིས་སྔོན་གྱི་བག་ཆགས་སད་ནས། སྨྲ་ལྕེས་འབྲུག་སྒྲ་ཐོས་པ་བཞིན། དགའ་ཞིང་དད་པས་ལུས་ཀྱི་བ་སྤུ་རྣམ་པར་གཡོས་ཏེ། ཚོང་པ་དེ་རྣམས་བརྒྱུད་ནས་བཅོམ་ལྡན་འདས་ལ་སྤྲིངས་ཡིག་ཅིག་བསྐུར། ཚོང་པ་རྣམས་རྒྱ་མཚོ་ནས་མཉན་ཡོད་དུ་འབྱོར་ཏེ། སྤྲིངས་ཡིག་ཕུལ་བའི་ནང་དོན་བཅོམ་ལྡན་འདས་རང་ཉིད་ཀྱི་མངོན་ཤེས་ཀྱིས་མཁྱེན་ཀྱང་། མུ་ཏིག་འཁྲི་ཤིང་ལ་ཐུགས་བརྩེ་ཀློག་པར་མཛད་དེ། ཞལ་འཛུམ་པའི་འོད་ཀྱིས་སེམས་ཅན་ཀུན་ལ་ཁྱབ་ཅིང་། རང་གི་སྐུ་གཟུགས་རི་མོར་བྲིས་ནས་དེའི་ལན་དུ་བརྫངས་པར་མཛད་དོ། སླར་ཡང་ཚོང་པ་རྣམས་སིངྒ་ལར་ཕྱིན་ནས་མུ་ཏིག་འཁྲི་ཤིང་ལ་སངས་རྒྱས་ཀྱི་ལྗགས་ལན་སྤྲིང་ཡིག་སྤྲད། སྲས་མོས་ཐང་སྐུ་ལ་བལྟས་པས། གསེར་གྱི་སེང་གེའི་ཁྲི་སྟེང་ན། དེ་བཞིན་གཤེགས་པའི་སྐུ་མཇལ་བ་ཙམ་གྱིས་བསམ་གཏན་རྒྱུད་ལ་སྐྱེས་སོ། སྐུའི་གཤམ་ན་སྐྱབས་འགྲོ་དང་། བསླབ་པའི་གནས་ལྔ། རྟེན་འབྲེལ་ཡན་ལག་12། འཕགས་ལམ་ཡན་ལག་བརྒྱད་སོགས་ཀྱི་གདམས་ངག་རྣམས་མཆིས། དེ་བཞིན་གསེར་ཡིག་གིས། སྐྱེ་འཆི་ཉོན་མོངས་ཀྱིས་བཅིངས་པའི་འགྲོ་བ་རྣམས་འཁོར་བ་ལས་སྒྲོལ་བར་སངས་རྒྱས་ཀྱི་ཆོས་ལ་སྐྱབས་སུ་སོང་ཞིག། དེ་ལ་འཁོར་བའི་འཇིགས་པ་མེད་དོ། ཞེས་པའི་གདམས་ངག་དང་། སངས་རྒྱས་ཀྱི་སྐུའི་མཚན་བཟང་གི་བཀོད་པ་མཐའ་ཡས་པ་མཇལ་བ་ཙམ་གྱིས། བུ་མོས་སྙིང་པོ་མེད་པའི་ལུས་ལ་ཆགས་པ་སྤངས་ཤིང་། གནས་ལུགས་རྟོགས་ཏེ། རིམ་བཞིན་ཚེ་འདིར་བྱང་ཆུབ་ཀྱི་འབྲས་བུ་ཐོབ་བོ། དེ་ནས་བཅོམ་ལྡན་འདས་ཀྱིས་ཐུགས་རྗེའི་དྲིན་དུ་བསམས་ནས། སྟོན་པ་དགེ་འདུན་དང་བཅས་པ་མཆོད་པའི་སླད་དུ་ཚོང་པ་རྣམས་ཀྱི་ལག་ཏུ། བཅོམ་ལྡན་འདས་ལ་མུ་ཏིག་དང་རིན་པོ་ཆེའི་སྐྱེས་བཟང་པོ་བསྐུར་བ་རྣམས་མཉན་ཡོད་དུ་སླར་འབྱོར་ནས། བཅོམ་ལྡན་འདས་ལ་ཕུལ་ཞིང་། མུ་ཏིག་འཁྲི་ཤིང་གི་སྐོར་གསུངས་པ་ཀུན་དགའ་བོས་ཐོས་པས། བུ་མོ་འདི་སུ་ཡིན་ནམ་ཞེས་གསོལ་བ་ན། བཅོམ་ལྡན་འདས་ཀྱིས་ཀུན་དགའ་བོར་སྔར་གྱི་ལོ་རྒྱུས་དེ་ལྟར་གསུངས་སོ། མུ་ཏིག་འཁྲི་ཤིང་ཞེས་པ། སྔར་ཤཱཀྱའི་མིང་ཆེན་གྱི་གཡོག་མོ་རོ་ཧི་ཏའི་སྐྱེ་བ་ཡིན་ཅིང་། སྐྱེ་བ་གཞན་དུ་འབྱོར་བ་ཕྱུག་པའི་ང་རྒྱལ་དང་། རྨོངས་པའི་སེམས་ཀྱིས་མཆོད་པ་ལ་སེར་སྣ་ཆེ་བ་བྱས་པས། ཡུན་རིང་པོར་གཡོག་མོའི་ལུས་སུ་སྐྱེས་པ་ཡིན། དེ་ཡང་། སྔོན་ཝཱ་ར་ཎ་སིར། ཚོང་པ་ནོར་ཆེན་བྱ་བའི་ཆུང་མ་རིན་ཆེན་ལྡན་ཟེར་བར་སྐྱེས། ནོར་ཆེན་འདས་རྗེས། བུད་མེད་དེས་མཆོད་རྟེན་གྱི་རྩེར་དོ་ཤལ་ཕུལ་ཞིང་མཆོད་པ་ཆེན་པོ་བྱས། ལས་དེས་ད་ལྟ་སིངྒ་ལའི་བཙུན་མོའི་སྲས་མོ་མུ་ཏིག་འཁྲི་ཤིང་དུ་སྐྱེས་པ་ཡིན་ཅིང་། ང་དང་ཆོས་ལ་དད་པས་ཡོངས་སུ་མྱ་ངན་ལས་འདས་པ་ཐར་པའི་གོ་འཕང་ཐོབ་པ་ཡིན། དེ་བཞིན་བཅོམ་ལྡན་འདས་ཀྱིས་དགེ་སློང་རྣམས་ལ། སྐྱེ་བའི་ཞིང་ལ་དགེ་དང་མི་དགེའི་ས་བོན་གང་དང་གང་བཏབ་པ་དེ་དང་དེ་ཉིད་སྨིན་པར་འགྱུར་ཏེ། དགེ་བའི་ས་བོན་བཏབ་ན་ཆོས་ཀྱི་འཁྲི་ཤིང་སྐྱེ། སྡིག་པའི་ས་བོན་བཏབ་ན་སྡུག་བསྔལ་དུག་གི་སྡོང་པོ་སྐྱེ། དེས་ན་སྡིག་པ་རྟག་ཏུ་སྤོངས་ལ་དགེ་བའི་བསོད་ནམས་སྤེལ། སངས་རྒྱས་དང་ཆོས་དང་དགེ་འདུན་ལ་གུས་པ་སྐྱེད་ཅིག། ཅེས་བཀའ་སྩལ་ཏོ།